གཞན་ལ་བརྩེ་སེམས་ཀྱི་བློ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་མི་དེ་སེམས་སྐྱིད་པ་ཡོད་རེད། ག་རེ་ཟེར་ལབ་ན་ནམ་རྒྱུན་ང་ཚོ་ཕྲག་དོག་ཡོང་འཇིགས་སྣང་ཡོང་ཡ་འགྲན་སེམས་ཡོང་ཡ་ཟེར་མཁན་དེ་དེ་གཞན་ལ་ལྟོས་འདུག་སོ་སོ་སོ་ཕྲག་དོག་སྐྱེ་གི་མེད་པ། སོ་སོ་སོ་འགྲན་སེམས་སྐྱེ་གི་མེད་པ། རེད་བ། ཅིག་གང་ལྟར་ཡུལ་སེམས་ཅན་ཅིག་ལ་ཡ་ལྟོས་ནས་ཨེ་ནི་ཕྲག་དོག་སྐྱེ་ཡ། འགྲན་སེམས་སྐྱེ་ཡ། ཨེ་ནི་བརྣག་སེམས་སྐྱེ་ཡ་དེ་ཚང་མ་ཡོང་བསྡད་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་གང་ལ་ཨེ་ནི་ཕྲག་དོག་དང་འགྲན་སེམས་དང་ཅིག་འདི་འདྲ་སྐྱེ་ཡ་གི་ཡུལ་དེ་ལ་བརྩེ་བའི་བློ་ཞིག་སྐྱེས་པ་ཡིན་ན། ཕྲག་དོག་སྐྱེ་ཡ་དང་འགྲན་སེམས་སྐྱེ་ཡ་ཡོང་ཡ་ཁོ་རང་མེད་པ་རེད། ཕྲག་དོག་དང་འགྲན་སེམས་ཀྱི་བློ་དེ་མེད་པ་ཡིན་ན། རེད་བ། ཨེ་ནི་འཇིགས་སྣང་དེ་ཕལ་ཆེར་མི་ཡོང་བ་རེད་ཤག་སེམས་ཀྱི་ནང་ལ་ཕྲག་དོག་དང་འགྲན་སེམས་ཤུགས་ཆེན་པོ་ཡོད་པ་ཡིན་ན། ཨེ་ནི་འཇིགས་སྣང་སླེབས་ཀྱི་འདུག་ག་ད་ང་ལས་མི་ཡོང་ངས་ང་གཅིག་བྱས་མི་ཡོང་བསམ་པའི་འཇིགས་སྣང་སླེབས་ཀྱི་འདུག་ག་ཨེ་ནི་འཇིགས་སྣང་སླེབས་ཡོང་དུས་ཙང་ནས་མི་ལ་ཡིད་ཆེས་བྱ་ཡོང་མི་འདུག་ག Distrust. Distrust. ཡིད་མ་ཆེས་བྱས་ཏེ། ཨོ། ཁོས་ང་གཅིག་བྱས་མི་ཁོས་ང་གཅིག་བྱས་མི་ཡོང་བསམ་པ་གཅིག་གིས་དོགས་པ་བྱས། ཨེ་ནི་འཇིགས་སྣང་དེ་སླེབས་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། གཞན་ལ་བརྩེ་བའི་བློ་ཡོད་ན། འཇིགས་སྣང་སླེབས་ཡ་དེ་ཕལ་ཆེར་ཉུང་འགྲོ་གི་རེད། གཞན་ལ་བརྩེ་བའི་བློ་ཡོད་ན་ཡིད་ཆེས་བྱེད་ཡ། གཅིག་གཅིག་གི་ཕ་གིར་ཡིད་ཆེས་བྱེད་ཡ། Trust རེད་བ། ཡིད་ཆེས་བྱེད་ཡ། ཡིད་ཆེས་ཡོད་པའི་ཡིད་ཆེས་ཡོད་ན་དངོས་གནས་དྲང་གནས་དོན་དམ་གྱི་གྲོགས་པོ་མཛའ་བཤེས་ཆགས་པ་རེད། མཛའ་བཤེས་གྲོགས་པོ་གཅིག་མིའི་སྤྱི་ཚོགས་ཀྱི་མི་གཅིག་ཡིན་ཕྱིན་ཆད་ལ་དགོས་ཀྱི་ཡོད་རེད། ང་ཚོ་social animal ཟེར་ཆགས་བསྡད་ཡོད་རེད། Social animal ཤེས་ཀྱི་རེད་བ། Social animal ཆགས་བསྡད་དུས་ཙང་ནས་མི་སྒེར་གྱི་སོ་སོ་འཚོ་ཞིང་བདེ་བ་དེ་སྤྱི་ཚོགས་ལ་བརྟེན་འདུག་བ། མི་ཁེར་རྐྱང་གཅིག་གཅིག་པོ་གིས་ཨེ་ནི་འཚོ་ཡག་ཟེར་ཁོའི་ཁག་པོ་རེད་ལ། འཚོ་ནས་སྐྱིད་པ་གང་ཡོད་མ་རེད་ད། ཁོ་སྤྱི་ཚོགས་ལ་བརྟེན་སྡོད་མཁན་གྱི་ཁོ་སྤྱི་ཚོགས་ཆགས་བསྡད་དུས་ཙང་ནས་social animal ཆགས་བསྡད་དུས་ཙང་ནས། ལྷན་སྐྱེས་ཀྱི་གནས་སྟངས་དེའི་འོག་ནས། རང་འཚོ་ཞིང་བདེ་བའི་གཞི་རུ་ཁོ་སྤྱི་ཚོགས་ལ་བརྟེན་བསྡད་དུས་གང་ལ་རང་གི་བདེ་སྐྱིད་གང་ལ་བརྟེན་ས་དེ་ལ་བརྩེ་བ་ཡོད་ན་སོ་སོ་སྐྱིད་པོ་ཡིན་དགོས་རེད་བ། རང་གི་བདེ་སྐྱིད་གང་ལ་བརྟེན་ནས་ཡོང་ཡག་གི་གཞི་དེ་ལ་ཅིག་སེམས་ནང་ནས་ཡིད་མ་ཆེས་པ། དོགས་པ་བྱེད་བསྡད་ཡག་འགྲན་སེམས་བྱེད་བསྡད་ཡག་ཕྲག་དོག་བྱེད་བསྡད་ཡག་བྱས་པ་ཡིན་ན་མི་དེའི་སེམས་སྐྱིད་པོ་ཡང་ཡོང་མ་རེད། ད་དེ་རིང་ཁ་སང་ཚན་རིག་པ། ད་སྨན་གྱི་ཚན་རིག་པ་དེ་ཚོ་གྲས་ཀྱིས་དེ་གསལ་པོ་ཤེས་ཀྱི་འདུག་ག་ད་ག་ནང་བཞིན་གྱི་ཀླད་པའི་ཚན་རིག་པ། དངོས་གནས་དྲང་གནས་ཀྱི་ཕ་གི་ད་མཁས་པ་དེ་ཚོ་གྲས་ཀྱིས་འདི་བཤད་ཡོང་གི་འདུག་ཇི་ཙམ་གྱི་སེམས་ལ་ཡ་འཇིགས་སྣང་དང་དངངས་སྐྲག་མེད་པ་བྱས་སེམས་ལྷོད་ཤིག་ཤིག་ཅིག་ཡོད་པ་ཡིན་ན་གཟུགས་པོ་ཞེ་དྲག་ཕན་གྱི་རེད། སེམས་ལ་དངངས་སྐྲག་དང་མ་སྐྱིད་པ། ཁོང་ཁྲོ། དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན། ལུས་ཀྱི་འབྱུང་བ་འཁྲུགས་བསྡད་ཀྱི་རེད། འདི་བཤད་ཀྱི་འདུག་འདི་ཆོས་སྐད་ཆ་བཤད་དགོས་མ་རེད་ད་འདི། ས་དེ་འདྲ་ཡིན་དུས་ཙང་ནས། བྱམས་བརྩེ་ཟེར་ཡ་དེ་ཆོས་ཡོད་ན་བྱམས་བརྩེ་ཉམས་ལེན་བྱེད་ཡ་ཅིག་ཡོང་སྲིད་པ་ཅིག་ཆོས་མེད་ན་བྱམས་བརྩེ་ཟེར་ཡ་ཁོ་ད་བརྗེད་བསྡད་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཆོས་ལ་དད་པ་བྱས་ནའི་བྱས། ཆོས་ལ་དད་པ་མ་བྱས་ནའི་མ་བྱས། སོ་སོ་རང་ཉིད་སྐྱིད་པ་ཅིག་དང་། མི་ཚེ་རིང་བ་ཅིག་དང་གཟུགས་པོ་བདེ་ཞིང་སྡོད་ཀྱི་འདུག་ན་ངེས་པར་དུ་སེམས་ཞི་བདེ་དགོས་ཀྱི་ཡོད་རེད། སེམས་ཞི་བདེ་ཡོང་ཟེར་དེ་བྱམས་བརྩེ་ལ་ཐུག་བསྡད་ཡོད་རེད། ད་དེ་འདུག་ཁོ་སྤྱི་ཚོགས་ཚན་རིག་ཟེར་ནས་མི་འདུག་ཅིག་འདུག་ཡག་པོ་བསམ་བློ་དང་ཞིབ་འཇུག་བྱེད་ད། ད་དེ་རིང་ཁ་སང་ཚན་རིག་པ་མང་པོས་དེ་བཤད་ཀྱི་འདུག་བ། ད་ག་ནང་བཞིན་གྱི་བོད་ཀྱི་ག་ཚོད་རེད་མི་བསམ་བློ་གཏོང་མཁན་thinker མང་པོ་ཅིག་དེ་བཤད་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ད་འདི་དེ་རིང་ཁ་སང་དུས་ཚོད་འདི་ང་ཚོ་ག་ཚོད་རེད། འབད་རྩོལ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཅིག་བྱམས་བརྩེ་གོང་འཕེལ་གཏོང་ཡག་བྱམས་བརྩེ་ཟེར་ཡག་དེ་ཆོས་ལུགས་ཚང་མ་ལོག་གི་སྙིང་དོན་རེད་དེ། ཡིན་ནའི་བྱམས་བརྩེ་ཟེར་མཁན་དེ་ཆོས་དད་ཡོད་ན་བྱམས་བརྩེ་ལ་དོ་སྣང་བྱེད་དགོས་ཡག་ཆོས་དད་མེད་པ་བྱས་ཆོས་ལ་དོ་སྣང་མེད་ན་བྱམས་བརྩེ་དཔེ་གཡུག་བཞག་ཅིག་རྩ་བ་ཉིད་ནས་རེད་མི་འདུག་ག་དེ་གལ་ཆེན་པོ་ཞིག་རེད་ཤག